ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་ཆོས་བརྒྱུད་ལམ་དུ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནས་དྷརྨ་པ་ད་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་དང་པོ་ཡ་མ་ཀ་ཝརྒ་ཟུང་ལྡན་སྡེ་ཚན་གྱི་ཚིགས་བཅད་ཤོ་ལོ་ཀ་དྲུག་པའི་གཏམ་རྒྱུད་དང་དེ་ཡི་ནང་དོན་སྐོར་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་སྨོན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། གོང་དུ་ཞུས་པ་ནང་བཞིན་གྱི་དེ་རིང་འདི་ནས་ཞུ་ཡ་དེ་དྷརྨ་པ་ད་གི་ལེའུ་དང་པོ་ཟུང་ལྡན་སྡེ་ཚན་གྱི་ཚིགས་བཅད་ཤོ་ལོ་ཀ་དྲུག་པའི་གཏམ་རྒྱུད་དང་དེའི་ནང་དོན་སྐོར་ཆགས་བསྡད་ཡོད་རེད། ད་དེ་ཡང་གཏམ་རྒྱུད་དེ་ག་འདྲ་འདྲ་བོ་རེད་ཞུས་པ་ཡིན་ན། དེ་ཡང་སྟོན་པ་སྔོན་ཀོ་ཤམ་བི་ལ་བཞུགས་པའི་གནས་སྐབས་སུ་རེད་བྱས་རེད། ཀོ་ཤམ་བི་ལ་ད་ལྟ་གོ་ཤི་ཏ་ར་མ་ཞེས་པའི་གི་གཙུག་ལག་ཁང་ཅིག་ཡོད་ཡིན་པ་རེད། ད་སྟོན་པ་དེ་ལ་བཞུགས་པའི་གནས་སྐབས་སུ་རེད། ད་དེའི་སྐབས་སུ་ག་རེ་ཆགས་པ་རེད་ཞུས་པ་ཡིན་ན། ད་གོ་ཤི་ཏ་ར་མ་ཞེས་པའི་གི་གཙུག་ལག་ཁང་ལ་ནི་དགེ་འདུན་པ་ཞུ་ནི་མི་འདུག་དགེ་སློང་མང་པོ་ཅིག་བཞུགས་ཡིན་པ་རེད། ད་འདི་གི་ནང་ལ་སྡེ་ཚན་ཁག་གཉིས་དེ་འདྲ་བྱུང་ཡིན་པ་རེད། ད་དེ་ལ་སྡེ་ཚན་ཁག་གཉིས་དེ་ད་འདུལ་བ་རྩལ་འདོན་གནང་མཁན་གྱི་སྡེ་ཚན་གཅིག་དང་། ཆོས་མངོན་པ་རྩལ་འདོན་གནང་མཁན་གྱི་སྡེ་ཚན་གཅིག་ཡང་མིན་ན་འདུལ་བ་སློབ་དཔོན་གྱི་རྗེས་སུ་འབྲང་མཁན་སྡེ་ཚན་གཅིག་དང་། ཆོས་མངོན་པ་གི་སློབ་དཔོན་གྱི་རྗེས་སུ་འབྲང་མཁན་སྡེ་ཚན་གཉིས་བྱས། ད་གང་ལྟར་དེ་འདྲ་བྱུང་ཡིན་པ་རེད། ད་ཉི་མ་གཅིག་ག་རེ་ཆགས་སོང་བ་རེད་ཞུས་པ་ཡིན་ན། ད་ལྟ་འདུལ་བ་འཛིན་པའི་གི་ཕྱོགས་ཁག་ཅིག་དང་ཆོས་མངོན་པའི་གི་ཕྱོགས་ཁག་ད་དེ་གཉིས་བར་ལ་འདུལ་ཁྲིམས་ཆུང་ཆུང་ཅིག་གི་སྟེང་ལ་ག་རེ་ཟེར་མི་མཐུན་པ་བྱུང་སོང་བ་རེད། འདི་གི་སྟེང་ནས་ཁོང་ཚོའི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། རྩོད་དེ་ནས་ཤོར་བ་ཡིན་པ་རེད། ད་གང་ལྟར་ཀྱང་གཅིག་གིས་ལབ་པ་ཡིན་ན་ད་འདུལ་བ་གཙོ་བོ་རེད་ཟེར། ད་འདུལ་ཁྲིམས་དེ་ལས་བརྒལ་ན་ཡོང་གི་མ་རེད། གཅིག་གིས་ལབ་ན་ཆོས་མངོན་པ་སངས་རྒྱས་ཀྱིས་གསུངས་པའི་གི་གསུང་གཙོ་བོར་བྱས། འདི་གི་ནང་ནས་གནས་ལུགས་རྩ་དོན་རེད་མ་གཏོགས་གཅིག་གིས་འདུལ་བ་གཙོ་བོ་མ་རེད་ཅེས། གང་ལྟར་འདི་གི་སྟེང་ནས་འཁྲུག་རྩོད་བྱུང་སོང་བ་རེད། ད་དེ་འདྲ་བྱུང་ཡོང་དུས་ཙམ་པ་ལ་ཨ་ནི་ད་རྩོད་དེ་མར་ཁྱོན་ནས་མར་ཞི་གི་ཡོད་མ་རེད། ད་མེད་པ་ཆགས་ཀྱི་ཡོད་མ་རེད། ད་དེ་འདྲ་མར་ཆགས་ཡོང་དུས་ཙམ་པ་ལ་ཨ་ནི་དགེ་སློང་ཁ་ཅིག་གིས་ཨ་ནི་སྟོན་པ་ལ་ག་རེ་ཟེར་དགོས་རེད། གང་གི་གནས་སྟངས་དེ་སྟོན་པ་ལ་ཞུས་པ་རེད། སྙན་སེང་ཞུས་པ་རེད། ད་ག་རེ་ཟེར་དགོས། འདུལ་བ་འཛིན་པའི་དང་ཨ་ནི་ཆོས་མངོན་པ་འཛིན་པའི་གི་ཏན་ཏན་སྡེ་ཚན་ཁག་གཉིས་བར་ལ་དེ་འདྲའི་རྩོད་དེ་འདྲ་བྱུང་བསྡད་ཤག་ཟེར་ནས་དེ་འདྲ་ཞུས་ཡོང་དུས་ཙམ་པ་ལ་སྟོན་པས་གི་ཨ་ནི་ད་ལྟ་སྡེ་ཚན་ཁག་གཉིས་པོ་དེ་ལ། ད་དེ་འདྲས་ཀྱི་ད་འདུལ་བ་འཛིན་པ་དང་ཆོས་མངོན་པ་འཛིན་པ་དེ་ཁོང་ཚོ་རྩོད་ཤོར་དེ་ངས་དེ་ཚོ་ལ་ཨོ་ཁྱེད་ཚོ་རྩོད་མ་རྒྱབ་ཟེར། ད་དེ་འདྲས་བྱས་ན་དོན་དག་ཡོད་མ་རེད། ཆོ་ཡོད་མ་རེད། རྩོད་རྒྱག་ན་དེ་ཨ་ནི་ག་རེ་ཞུ་དགོས་རེད། ཞི་བར་གནས། མཐུན་པོར་གནས་སོང་ན་ཡག་པོ་རེད་ཞེས་གང་ལྟར་སྟོན་པས་ཀྱིས་དེ་འདྲའི་བཀའ་གནང་བྱས། ད་དེ་འདྲའི་སློབ་གསོ་ལ་ནི་མི་འདུག་ལམ་སྟོན་གནང་བ་རེད་དེ། ཡིན་ན་ཡང་ད་དགེ་སློང་ཁག་གཉིས་དེ་ཡི་བར་དེ་ལ་ཨ་ནི་ཁྱོན་ནས་ད་འཁྲུག་རྩོད་དེ་ཁྱོན་ནས་མེད་པ་ཆགས་དགོས་མ་རེད། གཅིག་གིས་གཅིག་ལ་འཁོན་འཛིན་འགྲོ་བྱས་དེ་འདྲས་བྱས་བྱས་གང་ལྟར་ཀྱང་ཁོ་གཉིས་བར་ལ་འཁྲུག་རྩོད་དེ་རྩ་བ་ཉིད་ནས་མེད་པ་ཆགས་དགོས་མ་རེད། སྡེ་ཚན་ཁག་ད་དེ་འདྲས་བྱས་ནས་སྡེ་ཚན་ཕྱོགས་ཁག་གཉིས་དེ་འདྲས་རྩོད་ཤོར་ཙམ་པ་ད་སྟོན་པས་ཀྱིས་ད་ག་རེ་དགོངས་པ་རེད་ཞུས་པ་ཡིན་ན། ད་ད་ལྟའི་གི་གནས་སྐབས་ལ་ངེད་ཀྱིས་ཁོང་ཚོ་ལ་སྐད་ཆ་ཅིག་ལབ་ནས་ད་ཁོང་ཚོ་གིས་ཉན་ཡ་དང་གོ་ཡ་གི་དུས་ཚོད་རིང་མི་འདུག་དེ་ཡིན་དུས་ཙམ་པ་ལ་ང་ད་ལྟ་དེ་གཙུག་ལག་ཁང་ལ་ནས་མི་འདུག་ད་ཀུན་དགའ་ར་ད་དེ་ལ་གནས་མ་གནས་ལ་དགོས་པ་གང་ཡང་མི་འདུག་ཟེར་ནས་ད་སྟོན་པས་ཀྱིས་དེ་འདྲ་དགོངས་བྱས། ད་སྟོན་པ་གོ་ཤི་ཏ་ར་མ་ཞེས་པའི་བི་ཧ་ར་ནས་བི་ཧ་ར་ཞུ་ནས་མི་འདུག་གཙུག་ལག་ཁང་དེ་ནས་ཡར་ཅིག་ཕེབས་བྱས། ག་པར་ཕེབས་པ་རེད་ཞུས་པ་ཡིན་ན་ད་པ་རི་ཡ་ལེ་ཀ་པ་རི་ཡ་ལེ་ཀ་ཞེས་པའི་ཨ་ནི་ག་རེ་ཟེར་དགོས་ནགས་ཚལ་ནས་ཕེབས་པ་རེད་ཅེས། ད་པ་རི་ཡ་ལེ་ཀ་ཞེས་པའི་ནགས་ཚལ་ནང་ལ་ར་ཁི་ཏ་ཞེས་པའི་གི་ནགས་ཕྲན་ཆུང་ཆུང་ཅིག་ཡོད་ཡིན་པ་རེད། ད་དེ་ལ་ད་སྟོན་པ་བཞུགས་རེད་གསུང་དགོས་རེད། ད་དེ་བཞུགས་པའི་གནས་སྐབས་སུ་ད་ག་རེ་ཆགས་པ་རེད། ད་དེའི་དུས་ཚོད་འདི་ད་དབྱར་གནས་ཀྱི་མཚམས་དེ་བ་ལ་འཁེལ་བསྡད་ཡོད་པ་རེད། ད་དེ་མཚམས་དེ་འཁེལ་ཡོང་དུས་ཙམ་པ་ལ་ད་དུས་རྒྱུན་ཡིན་ན་སྟོན་པ་ལ་ཨ་ནི་ཞབས་ཕྱི་དང་སྲི་ཞུ་ཞུ་མཁན་ལ་ནི་མི་འདུག་ཞབས་ཏོག་གནང་མཁན་གྱི་ཞབས་ཏོག་ཞུ་མཁན་གྱི་དེ་འདྲའི་ནི་དགེ་སློང་དེ་འདྲ་ཡོད་ཡིན་པ་རེད། གཙོ་བོ་ཀུན་དགའ་བོ་དེ་འདྲ་ཡོད་ཡིན་པ་རེད། ཡིན་ནའང་ད་དེའི་གནས་སྐབས་སུ་ད་སྟོན་པ་ལ་ཞབས་ཕྱི་ཞུ་མཁན་སྟོན་པ་གི་ཞབས་ཏོག་ཞུ་མཁན་ད་སུ་གང་ཅིག་མེད་ཡིན་པ་རེད། ད་དེའི་གནས་སྐབས་སུ་ག་རེ་ཆགས་དགོས་རེད་ཟེར་ན། ད་ལྟ་པ་རི་ཡ་ལེ་ཀ་ལ་ནི་མི་འདུག་འདི་གི་ནགས་ཚལ་འདི་གི་ནང་ལ་ད་གླང་པོ་ཆེ་ཅིག་ཡོད་ཡིན་པ་རེད། ད་ཕྱིས་སུ་གླང་པོ་ཆེ་དེ་མིང་ལ་ནི་པ་རི་ཡ་ལེ་ཀ་ཟེར་ནས་ད་དེ་འདྲའི་འབོད་ཡ་དེ་འདྲའི་བྱུང་གི་ཡོད་པ་རེད། གང་ལྟར་ཀྱང་ད་གླང་པོ་ཆེ་ཅིག་ཡོད་ཡིན་པ་རེད། ད་གླང་པོ་ཆེ་དེ་གིས་ད་སྟོན་པ་ག་རེ་ཞུ་དགོས་རེད། ད་ནགས་ཚལ་ལ་ཕེབས། ད་དབྱར་གནས་ཀྱི་དུས་ཚོད་འཁེལ་ཙམ་པ་སྟོན་པ་ཨ་ནི་དབྱར་གནས་ཀྱི་དུས་ཚོད་ཚང་མ་ཅིག་ད་ནགས་ཚལ་དེ་ག་རང་ལ་སྐྱེལ་དགོས། ད་འདི་གི་དུས་ཚོད་འདི་ལ་གླང་པོ་ཆེ་གིས་ད་སྟོན་པ་ལ་ཞབས་ཕྱི་ཞུས་བྱས། ཨ་ནི་སྟོན་པ་བཞུགས་ས་དང་འདི་ཚོ་ཚང་མ་བཟོས། ཨ་ནི་ག་རེ་ཟེར་ཁོ་གིས་ད་མེ་སྟག་གི་ད་པ་ནི་ད་ཆུ་ཚ་བོ་བཟོས། ད་འདི་འདྲ་བྱས་ནས་ད་གང་ལྟར་ཀྱང་དེ་འདྲའི་གླང་པོ་ཆེ་གིས་དེ་འདྲ་བྱས་པ་རེད་ཟེར་ནས་ད་གཏམ་རྒྱུད་ནང་དེ་འདྲ་ཡོང་གི་ཡོད་པ་རེད། ད་གང་ལྟར་ཀྱང་སྟོན་པ་ལ་ཞབས་ཕྱི་ཞུས་པ་རེད། ད་སྟོན་པ་ལ་ཞབས་ཕྱི་ད་འདི་འདྲའི་བྱས་ནས་ཞུ་དགོས་རེད། ནི་ད་ཉིན་གུང་བསོད་སྙོམས་ལ་ཕེབས་དགོས་རེད་སྟོན་པ། ད་བསོད་སྙོམས་ལ་ཕེབས་པའི་གནས་སྐབས་སུ་ད་ནགས་ཚལ་ནང་ནས་ད་ལྷུང་བཟེད་རེད། འདི་ནང་བཞིན་གྱི་ཆས་གོས་དེ་ཚོ་དང་པོ་གླང་པོ་ཆེ་ཁོང་རང་གིས་ཁྱེར་བྱས། ད་གྲོང་ཁྱེར་གྱི་བར་དུ་སླེབས་དགོས། ད་གྲོང་ཁྱེར་གྱི་བར་དུ་སྟོན་པ་དང་མཉམ་དུ་སླེབས་ཡིན་དུས་ཙམ་པ་ལ་ད་སྟོན་པས་ཀྱིས་ཨ་ནི་ཁོ་གྲོང་ཁྱེར་གྱི་ཕྱི་ལོགས་ལ་ཨ་ནི་ཁྱོད་རང་མར་འདི་སྒུག་ཤོག་ད་ཁྱོད་རང་འདི་ནས་ནང་ལོགས་འགྲོ་ཡ་གི་ད་གོ་སྐབས་ལ་ནི་མི་འདུག་ད་དེ་འདྲའི་ཆོག་མཆན་ཡོད་མ་རེད་ཟེར་ནས་ད་སྟོན་པས་ཀྱིས་གླང་པོ་ཆེ་དེ་གྲོང་ཁྱེར་གྱི་ཕྱི་ལོགས་ལ་བཀག་བཞག་དགོས། ཨ་ནི་སྟོན་པ་དེ་ནི་ཨ་ནི་ལྷུང་བཟེད་དང་ཆོས་གོས་བསྣམས་བྱས། ཨ་ནི་གྲོང་ནང་ཕེབས་བྱས་ཨ་ནི་བསོད་སྙོམས་ལ་ཕེབས། བསོད་སྙོམས་ཅིག་བཞེས་བྱས་ཨ་ནི་གང་དག་ཅིག་བསོད་སྙོམས་བསྣམས་བྱས་ཚུར་ཡང་བསྐྱར་ཅིག་ཨ་ནི་ནགས་ཚལ་ནང་ཕེབས་ཡོང་གི་ཡོད་རེད། ད་དེ་གྲོང་ཁྱེར་གྱི་ཨ་ནི་ནགས་ཚལ་སླེབས་ཙམ་པ་འགྲམ་སླེབས་ཙམ་པ་ལ་གླང་པོ་ཆེ་དེ་ཡང་ཕར་སྒུག་བསྡད་བྱས་གླང་པོ་ཆེ་དེ་ཡང་ལྷུང་བཟེད་དང་ཆོས་གོས་དེ་ཚོ་ཁྱེར་བྱས་ནགས་ཚལ་ལ་ཕེབས་ཕྱིན་གྱི་ཡོད་རེད། ད་དེ་འདྲའི་བྱས་བྱས་གང་ལྟར་ཀྱང་དེ་གི་གནས་སྐབས་ལ་གང་ལྟར་ཀྱང་ནགས་ཚལ་ཞིག་བཞུགས་པའི་གནས་སྐབས་དང་དབྱར་གནས་ཀྱི་དུས་ཚོད་དེ་ལ་ད་ཆར་པའི་གི་དུས་ཚོད་དང་དེ་འདྲའི་བསྙེན་མཚམས་ཞུས་ནས་མི་འདུག་དབྱར་གནས་དེ་འདྲའི་བྱས་ནས་བཞུགས་བསྡད་ཡོད་པ་སྟོན་པ། ད་དེ་འདྲའི་བྱས་ནས་ད་བཞུགས་བསྡད་ཡོད་རེད། ད་དེ་ཕར་ཕྱོགས་ད་གོ་ཤྲི་དྷ་ར་མ་ཞེས་པའི་གཙུག་ལག་ཁང་ལ་ག་རེ་ཆགས་ཡོད་ཞུས་པ་ཡིན་ན། དགེ་སློང་ཁག་གཉིས་བར་ལ་ད་འཁྲུག་རྩོད་བྱུང་བ་ལ་བརྟེན་ནས་ད་སྟོན་པ་གཙུག་ལག་ཁང་ནས་ཕེབས་པ་དགོན་པ་ནས་ཕེབས་ཡིན་པ་འདི་ཡུལ་གྱི་མི་མང་དེ་ཚོ་གིས་ཤེས་སོང་བ་རེད་ད། ཨ་ནི་ད་ཡུལ་མི་དེ་ཚོ་དང་རེད། དེ་ནང་བཞིན་གྱི་དུས་རྒྱུན་གཙུག་ལག་ཁང་གི་སྦྱིན་བདག་རེད། དེ་ནང་བཞིན་གྱི་ཚོང་པ་རེད། དགེ་བསྙེན་ཕ་དང་དགེ་བསྙེན་མ་དེ་ཚོ་ཐམས་ཅད་ཀྱིས་ཤེས་ཡོང་དུས་ཙམ་པ་ལ། ད་ཁོང་རྣམ་པ་ཚོ་གིས་ཨ་ནི་དགོན་པ་ལ་བཞུགས་པའི་ནང་ནས་མི་འདུག་གཙུག་ལག་ཁང་བཞུགས་པའི་དགེ་འདུན་པ་དེ་ཚོ་ལ། ད་བསོད་སྙོམས་ཕུལ་བའི་ཨ་ནི་ག་རེ་ཟ་ཁོང་ཚོ་གིས་མཚམས་སྦྱོར་བྱས་པ་རེད་བྱས་ད། ཁོང་ཚོ་གི་ཉེར་ལེན་ལ་བརྟེན་ནས་ཁོང་ཚོ་གི་ལས་སྟངས་ལ་བརྟེན་ནས་སྟོན་པ་ཨ་ནི་གཙུག་ལག་ཁང་ནས་ཕེབས་དགོས་པ་དེ་འདྲ་བྱུང་བ་རེད་ཟེར་ནས་ར། སྟོན་པ་དེ་དགོན་པ་ནས་ཕེབས་དགོས་པ་དེ་འདྲ་བྱུང་བ་རེད་ཟེར་ནས། ད་གང་ལྟར་ཀྱང་ཨ་ནི་མི་མང་འདི་ཚོ་གི་ཡིན་ན་ཡུལ་གྱི་མི་མང་ཀོ་ཤམ་བི་གི་ཡུལ་གྱི་མི་མང་འདི་ཚོ་གི་ཡང་ད་དགེ་སློང་འདི་ཚོ་ལ་ད་བསོད་སྙོམས་ཕུལ་བ་དེ་འདྲ་མཚམས་སྦྱོར་བྱས་པ་རེད་ཟེར། ད་དེ་འདྲ་བྱས་ཡོང་དུས་ཙམ་པ་ལ་ཨ་ནི་ད་ལྟ་གོ་ཤྲི་དྷ་ར་མ་ཞེས་པའི་གཙུག་ལག་ཁང་ལ་བཞུགས་པའི་དགེ་འདུན་པ་འདི་ཚོ་ན་ཡང་ཁོ་རང་ཚོ་ཡང་ད། ཁོང་ཚོ་དཀའ་ལས་ཁག་འདི་མཉམ་དུ་ཁོང་ཚོ་གིས་ནས་ཁོང་ཚོ་གི་ནོར་འཁྲུལ་ཡིན་པ་ཤེས་པར་ད། ཨོ་ང་ཚོ་གི་བྱེད་སྟངས་དང་ལས་སྟངས་འདི་འགྲིག་མ་ཡིན་པ་འགྲིག་པ་མ་ཡིན་པ་དང་མི་འགྲིག་པ་དང་། ཨོ་འདི་འདྲ་བྱས་པ་ལ་བརྟེན་ནས་ང་ཚོ་ཉེར་ལེན་ད་འདི་འདྲ་བྱས་ནས་བྱུང་ཡིན་པ་འདི་ཁོང་ཚོ་གིས་ཤེས་པར་ད། འདི་འདྲ་བྱས་ཙམ་པ་ཁོ་རང་ཚོ་ནང་ལོགས་ཡང་འགྱོད་པ་སྐྱེས། འདི་གི་ནང་ཁོ་རང་ཚོ་ནང་འགྲིག་བྱས་བྱས་མཐུན་པོ་བྱས་ནས་བསྡད་པ། ཡིན་ན་ཡང་ད་དབྱར་གནས་ཀྱི་དུས་ཚོད་ཆགས་ཡོང་དུས་ཙམ་པ་ལ་ཁོང་ཚོ་ཕྱི་ལོགས་འགྲོ་ཡས་ཀྱི་གོ་སྐབས་ཡོད་རེད་ན་ཡོད་མ་རེད། ད་དེ་འདྲའི་མེད་ཡོང་དུས་ཙམ་པ་ལ་ཁོང་ཚོ་ད་ཟླ་བ་3་གྱི་རིང་དེ་ལ། དབྱར་གནས་ཀྱི་དུས་ཚོད་ཀྱི་རིང་དེ་ལ་ཁོང་ཚོ་ད་དགོན་པ་རང་བཞུགས་བྱས། ད་དེ་འདྲས་བྱས་ནས་ད་གང་ལྟར་ཀྱང་བསོད་སྙོམས་ལ་སོགས་པའི་དཀའ་ངལ་བྱུང་བ་ཡིན་ན་ཡང་གང་ལྟར་ཀྱང་ཁོང་ཚོ་དེ་འདྲས་བྱས་ནས་བཞུགས་པ་རེད་ད། ད་ཚུར་ཕྱོགས་ད་སྟོན་པ་ད་པ་ར་ཡ་ལེག་ཞེས་པའི་ནགས་ཚལ་ལ་ནས་མི་འདུག་ད་ལྟ་ར་ཁི་ཏ་ཞེས་པའི་གི་ནགས་ཕྲན་འདི་ལ་ད་དེ་འདྲས་བྱས་ནས་བཞུགས། ད་གླང་པོ་ཆེ་གིས་ཨ་ནི་སྟོན་པ་ལ་སྲི་ཞུ་བསྒྲུབས་ནས་དེ་འདྲས་བྱས་ནས་བསྡད་བསྡད་དགོས། ད་འདི་གི་དུས་ཚོད་ཅིག་ལ་ད་ཉི་མ་ཅིག་ག་རེ་བྱུང་བ་རེད་ཞུས་པ་ཡིན་ན། སྤྲེའུ་ཅིག་གིས་ཨ་ནི་མཐོང་བ་རེད་བྱས། ད་གླང་པོ་ཆེ་གིས་ཨ་ནི་སྟོན་པ་ལ་ཞབས་ཕྱི་ཞུ་གི་ཡོད་པ། ཞབས་ཏོག་བྱེད་ཀྱི་ཡོད་པ། སྟོན་པ་ལ་སྲི་ཞུ་སྒྲུབ་ཀྱི་ཡོད་པ་འདི་སྤྲེའུ་ཅིག་གིས་མཐོང་བ་རེད་བྱས། ད་འདིའི་གཏམ་རྒྱུད་འདི་ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དུས་རྒྱུན་ང་ཚོ་ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ཞེས་པའི་གི་གཏམ་རྒྱུད་འདི་ཨ་ནི་འདི་ཡང་མཉམ་དུ་འབྲེལ་བསྡད་ཀྱི་འདུག་ར། ད་ཕན་ཆད་ད་ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ཞེས་པའི་གི་ད་སྤྲེའུ་འདི་དང་ད་ལྟ་འདི་སྤྲེའུ་འདི་གཅིག་ཡིན་ན་མིན་ན་འདི་ཤེས་མ་སོང་། གང་ལྟར་ཀྱང་གཏམ་རྒྱུད་འདིའི་ནང་ལོགས་ལ་ང་རང་ཚོ་ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ཞེས་པའི་གི་གཏམ་རྒྱུད་འདི་གི་ད་འདི་སླེབས་བསྡད་ཀྱི་ཡོད་རེད། ད་གང་ལྟར་ཀྱང་འདི་ལ་ད་སྤྲེའུ་ཅིག་གིས་ག་རེ་ཟེར་དགོས་རེད། ག་རེ་མཐོང་བ་རེད་ཞུས་པ་ཡིན་ན། ག་རེ་བྱས་པ་རེད་ཞུས་པ་ཡིན་ན། ད་གླང་པོ་ཆེ་ཅིག་གིས་སྟོན་པ་ལ་ཞབས་ཕྱི་བྱེད་པ་མཐོང་ཡོང་དུས་ཙམ་པ་ལ། སྟོན་པ་ཁོ་རང་ག་རེ་ཞུ་དགོས་རེད། ད་དེ་འདྲས་ཞིག་མཇལ་ཡོང་དུས་ཙམ་པ་ལ་སྤྲེའུ་གི་སེམས་པ་ནང་ལོགས་ལ། སྤྲེའུ་གི་མཐོང་སྣང་ལ། སྤྲེའུ་གི་མཇལ་སྟངས་ལ། ཨ་ཙི་ངེད་ཀྱིས་ནི་སྟོན་པ་ལ་ཅིག་ཞབས་ཕྱི་ཅིག་ཞུ་ཐུབ་ན། ངེད་ཀྱིས་ནི་སྟོན་པ་ལ་སྲི་ཞུ་ཅིག་སྒྲུབ་ཐུབ་ན། སྟོན་པ་ལ་ཅིག་ཕུལ་ཐུབ་ན་ཟེར་ནས་ཁོས་དེ་འདྲས་བསམ་པ་རེད། ད་དེ་འདྲས་བསམ་ཡོང་དུས་ཙམ་པ་ལ་ཁོ་ཤིང་ག་རེ་ཟེར། སྤྲེའུ་དེ་གི་ཕར་ཤིང་སྡོང་ཡར་དང་མར་དང་དེ་འདྲས་ཕྱིན་ཙམ་པ་ལ། ཁོ་གི་ཤིང་སྡོང་གི་ཡལ་ག་གི་ཅིག་སྟེང་ལ་ད་ག་རེ་ཟེར། སྦྲང་རྩི་མཐོང་བ་རེད་ད། ད་སྦྲང་རྩི་དེ་ལ་ཡང་ད་སྦྲང་མ་ཐམས་ཅད་འཕུར་ཚར་བ་ཅིག་ད་སྦྲང་མ་ག་རེ་ཟེར་བ། སྦྲང་མ་མེད་པ་སྦྲང་རྩི་གཅིག་པུ་ལྷག་བསྡད་པ་དེ་འདྲས་ཅིག་སྤྲེའུ་དེ་གིས་མཐོང་བ་རེད་བྱས། དེ་མཐོང་ཡོང་དུས་ཙམ་པ་ལ་སྤྲེའུ་དེ་གིས་ཨ་ནི་ཡལ་ག་དེ་བཅག་བྱས། ཨ་ནི་སྦྲང་རྩི་དང་མཉམ་དུ་བྱས་ནས་སྟོན་པ་གི་འགྲམ་ལ་ཁྱེར་ནས་སླེབས་པ་རེད། ད་དེ་འདྲས་བྱས་ནས་ཁྱེར་སླེབས་བྱས། ཨ་ནི་ལོ་མ་གི་སྟེང་ལ་བཞག་བྱས་སྟོན་པ་ལ་ཡར་ཕུལ་བ་རེད། ད་སྤྲེའུ་དེ་གིས་སྦྲང་རྩི་དེ། སྦྲང་རྩི་དེ་ཡར་ཕུལ་ཡོང་དུས་ཙམ་པ་ལ་ཨ་ནི་སྟོན་པས་ཀྱིས་སྦྲང་རྩི་དེ་བཞེས་པ་རེད། ད་སྟོན་པས་ཀྱིས་ཨ་ནི་སྦྲང་རྩི་དེ་བཞེས་ཡོང་དུས་ཙམ་པ་ལ་སྤྲེའུ་ཁོ་སེམས་པ་ཞེ་པོ་དགའ་བྱས། ཨ་ཙི། ངེད་ཀྱིས་སྟོན་པ་ལ་སྦྲང་རྩི་ཕུལ། སྟོན་པ་གིས་སྦྲང་རྩི་བཞེས་སོང་ཞེས་ཁོ་སེམས་པ་ཞེ་པོ་དགའ་ཐག་ཆོད་བྱས། ད་ཁོ་སེམས་པ་དགའ་ཐག་ཆོད་བྱས་ཡར་མཆོང་མཆོང་མར་མཆོང་མཆོང་། ཤིང་སྡོང་གི་ཡལ་ག་ཕར་མཆོང་མཆོང་ཚུར་མཆོང་མཆོང་བྱས་ཡལ་ག་མང་པོ་ཅིག་ལ་མཆོང་། གང་ཟག་ཅིག་ལ་ཡལ་ག་སྐམ་པོ་ཅིག་སྒང་ལ་ཁོ་ལག་པ་འཇུས་ཡོང་དུས་ཙམ་པ་ལ་ཡལ་ག་དེ་མར་ཆག་བྱས་ཁོ་མར་ལྷུང་སོང་བ་རེད། ལྷུང་བ་དང་མཉམ་དུ་ལ་ཁོ་ནི་གྲོངས་པ་རེད། ད་ཤི་བ་རེད། ད་ཤི་ཡོང་དུས་ཙམ་པ་ལ་དེ་ཐད་ཀར་ཁོ་རང་གི་ད་ག་རེ་ཟེར་དགོས། སྦྲང་རྩི་ཕུལ་བའི་བསོད་ནམས་ཀྱི་སྟོབས་ལ་བརྟེན་ནས་ཁོ་ཐད་ཀར་ཅིག་སུམ་ཅུ་རྩ་གསུམ་ལ་སྐྱེས་སོང་བ་རེད་ཟེར། ད་སུམ་ཅུ་རྩ་གསུམ་ལ་སྐྱེས། ད་དེའི་རྗེས་སུ་ད་གླང་པོ་ཆེ་ག་རེ་ཞུ་དགོས་རེད། ད་སྟོན་པ་ལ་ཞབས་ཕྱི་ཞུས་ནས་ད་དེ་འདྲས་བྱས་ནས་བསྡད་དུས། ད་གང་ལྟར་ཀྱང་དེ་འདྲས་དེ་འདྲས་བྱས་བྱས་ཟླ་བ་3་ཚར་འགྲོ་དགོས་རེད། སྤྱིར་བཏང་གི་ད་ལྟ་ད་ཐའི་ལེན་རེད། འབར་མ། ལའོ་སི་དེ་ཚོའི་ནང་ལོགས་ལ་ད་ལྟ་མ་དུ་པུར་ནི་མ་ཟེར་ནས་ཁོང་ཚོ་གི་དེ་འདྲའི་ དུས་ཆེན་དེ་འདྲའི་སྲུང་བརྩི་བྱེད་ཡ་གི་ལུགས་སྲོལ་ཡོད་རེད་བྱས་རེད་ར། ད་མ་དུ་པུར་ནི་མ་ཞེས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། མ་དུ་པུར་ནི་མ་དུ་ལབ་ན་ང་རང་ཚོ་གི་སྦྲང་རྩི་ལ་གོ་གི་འདུག་ཨ། ཨ་ནི་པུར་ནི་མ་ལབ་ཡ་དེ་གཙོ་བོ་ཚེས་15་དེ་ལ་ད་ང་ཚོ་ནམ་རྒྱུན་གི་ས་ག་ཟླ་བའི་ཚེས་15་བརྩི་ཡ་ཡོད་པ་ནང་བཞིན་གྱི་ད་ལྟ་ཁོང་ཚོ་གི་མ་དུ་པུར་ནི་མ་སྦྲང་རྩི་གི་ཚེས་15་ཟེར། ད་གང་ལྟར་ཀྱང་དུས་ཚོད་དེ་ལ་ཕན་ཆད་ད་སྤྲེའུ་དེ་གི་སྟོན་པ་ལ་སྦྲང་རྩི་ཕུལ་ཡིན་པ་འདྲ། གང་ལྟར་ཀྱང་། ཁོང་ཚོས་གང་ལྟར་ཀྱང་མ་དུ་པུར་ནི་མ་ཞེས་པའི་གི་ད་སྤྲེའུ་སྦྲང་རྩི་ཕུལ་བའི་གི་ད་དུས་ཆེན་དེ་འདྲའི་བརྩི་སྲོལ་ཡོད་ཡིན་པ་རེད། ད་གང་ལྟར་ག་རེ་ཡིན་མིན་འགྲིག་གི་འདུག་གང་ལྟར་ཀྱང་སྤྲེའུ་གིས་ད་སྟོན་པ་ལ་ད་སྦྲང་རྩི་ཕུལ་བ་རེད་ཟེར་འདི་འདྲ་ཆགས། ད་གང་ལྟར་ཀྱང་ཕྱིས་སུ་ཁོ་ཤི་ནས་ཨ་ནི་ཐད་ཀར་33་ལ་སྐྱེས་པ་རེད་བ། ད་དེའི་རྗེས་ལ་གང་ལྟར་ཀྱང་འདི་འདྲ་བྱས་བྱས། ཟླ་བ་གསུམ་གྱི་དུས་ཚོད་དེ་ཚར་སོང་བ་རེད། དབྱར་གནས་ཀྱི་དུས་ཚོད་དེ་ཚར་སོང་བ་རེད། ད་དེ་ཚར་དུས་ཙམ་པ་ལ། ཨ་ནི་ཀུན་དགའ་བོ་དང་ཨ་ནི་དགེ་སློང་འཁོར་དང་བཅས་པ་ཅིག་ད་པ་ར་ཡ་ལེགས་ལ་ད་སྟོན་པ་མཇལ་ག་ཕེབས་པ་རེད་ཟེར། ད་སྟོན་པ་མཇལ་ག་ཕེབས་ཡོང་དུས་ཙམ་པ་ལ། ད་ཀུན་དགའ་བོ་གིས་ཡང་སྟོན་པ་ལ་ཞུས་པ་རེད། ད་དགེ་སློང་འདི་ཚོ་གིས་ཨ་ནི་སྟོན་པ་ལ་བཟོད་གསོལ་ཞུ་གི་ཡིན་ཟེར་གྱི་འདུག་ད་ཁོང་ཚོ་གིས་བཤགས་པ་ཕུལ་གྱི་ཡིན་དེ་འདྲ་ཞུ་གི་འདུག་ཁོང་ཚོ་གིས་བྱས་བཞག་པ། ཁོང་ཚོ་གིས་ནོར་འཁྲུལ་བྱས་བཞག་པ་འདི་ཁོང་ཚོ་གིས་ངོས་འཛིན་བྱས་བཞག་འདི་ཡིན་ཙམ་པ་ལ་སྟོན་པ་ལ་བཤགས་པ་ཕུལ་གྱི་ཡིན་གསུང་གི་འདུག་ཅེས་འདི་ཞུས་ཡིན་པ་རེད། ད་དེ་འདྲ་ཞུས་ཡོང་དུས་ཙམ་པ་ལ་ཨ་ནི་སྟོན་པས་ཀྱིས་སྟོན་པ་ཁོང་རང་ཅིག་དང་བདག་ཉིད་ཆེན་པོ་སྙིང་རྗེ་ཆེན་པོ་ཨ་ནི་ཐུགས་རྗེ་ཆེན་པོ་གི་བདག་ཉིད་ཡིན་དུས་ཙམ་པ་ལ་ཨ་ནི་སྟོན་པས་ཀྱིས་ཨ་ནི་ཁོང་ཚོ་ལ་ག་རེ་ཟེར་དགོས་རེད། བཟོད་གསོལ་གནང་བ་རེད་བ། ད་དེ་གནང་བ་དང་མཉམ་དུ་ལ་ཨ་ནི་སྟོན་པས་ཀྱིས་ག་རེ་གསུངས་པ་རེད་ཞུས་པ་ཡིན་ན། མི་སུ་ཞིག་གིས་རེད་བ། ང་རང་ཚོ་གི་མི་སུ་ཡིན་ནའི་ཅིག་ང་ཚོ་དེ་ལ་མགྲོན་པོ་ཡིན་པ་ཅིག་མ་ཤེས་པ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ཞུ་དགོས་རེད། མི་དེ་གིས་འཁོན་འཛིན་བྱེད་ཀྱི་རེད་ལབ་པའི་གི་ཨ་ནི་ཚིགས་བཅད་རོ་ཅིག་གསུངས་ཡོད་པ་རེད། ཐོག་མ་ནི་ངས་པཱ་ལི་གི་སྟེང་ལ་ག་འདྲ་ཡོད་པ་འདི་ཞུ་གི་ཡིན་རེད་བ། པ་རེ་ཅ་ན་བི་ཇ་ནན་ཏི། མ་ཡ་མེ་ཐ་ཡ་མ་མ་སེ། ཡེ་ཅ་ཏ་ཐ་བི་ཇ་ནན་ཏི། ཏ་ཏོ་ས་མན་ཏི་མེ་ད་ག། ད་འདི་བོད་སྐད་ལ་ག་འདྲའི་བསྒྱུར་ཞུས་པ་ཡིན་ན། རང་ཅག་འདི་ན་མགྲོན་པོ་ཞེས། ལ་ལ་བདག་ནི་མི་ཤེས་ཏེ། དེ་ལ་གང་གིས་ཤེས་གྱུར་པ། དེ་ནི་འཁོན་འཛིན་ཞི་བར་འགྱུར་ཞེས་ནས་རེད་བ། ད་མི་ད་ག་རེ་གསུང་གི་རེད་ཞུས་པ་ཡིན་ན། རང་ཅག་འདི་ན་མགྲོན་པོ་ཞེས་ལ་ལ་བདག་གིས། རང་ཅག་འདི་ན་མགྲོན་པོ་རེད་ལབ་ཙམ་པ་ང་ཚོ་འཇིག་རྟེན་འདི་ན་སླེབས་ཚར་བའི་རྗེས་ལ་ང་ཚོ་སུ་ཡིན་པ་ཡིན་ན་ཡང་ཨ་ནི་རྟག་པ་བརྟན་པོ་ཅིག་ཡོད་མ་རེད། ང་ཚོ་སུ་ཡིན་ནའི་གནས་སྐབས་ཀྱི་རིང་ལ་བསྡད་ཡ་རེད་མ་གཏོགས་ཅིག་ཨ་ནི་ང་ཚོ་སུ་ཡིན་ནའི་ཤི་འགྲོ་ཡ་རེད། ཡང་ཅིག་འགྲོ་ཡ་རེད། དེ་ཡིན་ཙམ་པ་ལ་ང་ཚོ་ཚང་མ་དེ་ལ་མགྲོན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་མ་གཏོགས་ཅིག་གིས་གཏན་དུ་བསྡད་ཡ་ཅིག་ཆགས་ཀྱི་ཡོད་ལབ་ན་དེ་འདྲ་ཆགས་ཀྱི་ཡོད་མ་རེད་གསུངས་པ་རེད་བ། ད་གཏན་དུ་བསྡད་ཡ་མེད་ཡིན་ཙམ་པ་ལ་ང་ཚོ་ཚང་མ་མགྲོན་པོ་ཆགས་ཡོད་རེད། དེ་ཡིན་ཙམ་པ་ལ་སོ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 ་ཅིག་ནམ་འཆི་ཆ་མེད་ཡིན་པ་ག་དུས་ག་རེ་ཆགས་ཀྱི་ཡོད་པ་དེ་ཧ་གོ་དགོས་ཀྱི་ཡོད་རེད། མི་རྟག་པ་ཡིན་པ་ཤེས་དགོས་ཀྱི་ཡོད་རེད། ད་གང་ཟག་སུ་ཞིག་གིས་ད་མི་རྟག་པ་ཡིན་པ་ཤེས་སོང་བ་ཡིན་ན། དེ་ན་འཁོན་འཛིན་ཞི་བར་འགྱུར། ད་ང་ཚོ་མི་མང་པོ་ཅིག་གིས་ང་ཚོ་མི་རྟག་པ་ཡིན་པ་ཤེས་ཀྱི་ཡོད་མ་རེད། ནམ་འཆི་ཆ་མེད་ཡིན་པ་ཤེས་ཀྱི་ཡོད་མ་རེད། མ་ཤེས་ནས་ཨ་ནི་མགྲོན་པོ་ཡིན་པ་ཤེས་ཡོད། དེ་འདྲ་མ་ཤེས་ནས་ཁོ་སང་ཉིན་ཡང་བསྡད་ཀྱི་ཡོད་པ། གནངས་ཉིན་ཡང་བསྡད་ཀྱི་ཡོད་པ། ད་དེ་འདྲས་ཀྱི་བསམ་བློ་བྱས་ནས་བསྡད་ཀྱི་ཡོད་རེད། གལ་ཏེ་སྲིད་པ་ང་ཚོ་མགྲོན་པོ་ཡིན་པ། ནམ་འཆི་ཆ་མེད་ཡིན་པ། ག་དུས་ཤི་གི་ཡོད་པ་ག་རེ་ཡིན་པ་ང་ཚོ་གིས་དེ་འདྲ་ཤེས་སོང་བ་ཡིན་ན། མི་རྟག་པ་ཡིན་པ་ཤེས་སོང་བ་ཡིན་ན་གང་ཟག་དེ་གིས་འཁོན་འཛིན་བྱེད་ཀྱི་མ་རེད། རེད་བ། གང་ཟག་དེ་གིས་འཁོན་འཛིན་བྱེད་ཀྱི་མ་རེད་ཅེས་གསུངས་པ་རེད། ད་ཨ་ནི་སོ་སོ་སུ་ཡིན་ནའི་ཅིག་ང་ཚོ་ཨ་ཙ་ང་སང་ཉིན་ཡོད་ན་མེད་ན་ག་རེ་ཧ་གོ། འདི་མི་ཕ་འཁྲུག་པ་བརྒྱབ་ནས་ག་རེ་བྱེད་དགོས། ཁོ་ལ་རྩོད་བརྒྱབ་ནས་ག་རེ་བྱེད་དགོས་ཟེར་ནས་ད་དེ་འདྲའི་ཧ་གོ་ཡ་ཡོད་རེད་བ། ད་དེ་མེད་ན་ད་སོ་སོ་རྟག་པ་བརྟན་པོ་འགྲོ་རྒྱུ་ང་ནི་ག་དུས་ནས་ཅིག་ཆ་མེད་ན་ཕ་ཕྱོགས་ལ་འཁྲུག་པ་བརྒྱབ་ད་དེ་འདྲ་ཡོང་གི་ཡོད་རེད་གསུངས་པའི་དོན་དག་ར། གང་ལྟར་ཀྱང་ཨ་ནི་མི་རྟག་པ་སྒོམ་ཡ་དེ་ཨ་ནི་མཆོག་ཏུ་གྱུར་པ་རེད་ཟེར་བ། སྤྱིར་བཏང་གི་ང་ཚོ་གི་སངས་རྒྱས་ཀྱི་གསུང་གི་ནང་ལོགས་ལ་ཨ་ནི་བརྒྱད་ཀྱི་ནང་ནས་མཆོག་ཏུ་གྱུར་པ་ནི་གླང་པོ་ཆེ་གི་ཨ་ནི་ག་རེ་ཟེར་བརྒྱད་དེ་མཆོག་ཏུ་གྱུར་པ་རེད། འདི་ནང་བཞིན་གྱི་འདུ་ཤེས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ཨ་ནི་མི་རྟག་པའི་འདུ་ཤེས་རེད་གསུངས་ཡོད་རེད་བ། ད་འདི་ཡིན་ཙམ་པ་ལ་བརྒྱད་ཀྱི་ནང་ནས་མཆོག་ཏུ་གྱུར་པ་ལབ་ན་མི་འདུག་ང་ཚོ་རྐང་རྗེས་ལབ་དགོས་ར། རྐང་རྗེས་ཀྱི་ནང་ནས་མཆོག་ཏུ་གྱུར་པ་ལབ་ན་ཆེ་ཤོས་དེ་ག་རེ་བཞག་དགོས། གླང་པོ་ཆེ་གི་རྗེས་ཆགས་བསྡད་ཡོད་ར། རྐང་རྗེས། ད་འདི་ནང་བཞིན་གྱི་ད་འདུ་ཤེས་ཀྱི་ནང་ནས་ང་ཚོ་བསམ་བློ་བཏང་སྟངས་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡག་ཤོས་དེ་ག་རེ་ཆགས་དགོས་ལབ་ན་མི་རྟག་པ། ཨོ་ང་ད་སང་ཉིན་ཡོད་ན་མེད་ན། དེ་ཡིན་ཙམ་པ་ལ་ད་རིང་འདས་པའི་དུས་ཚོད་དེ་ལ་ངས་སུ་ལ་ཡིན་ན་ཡང་མཐུན་སྒྲིལ་བྱེད་ཀྱི་ཡིན། སུ་ལ་ཡིན་ན་ཕན་སེམས་བཅང་གི་ཡིན། སུ་ལ་ཡིན་ན་ཡག་པོ་བྱེད་ཀྱི་ཡིན། རེད་བ། ཏོག་ཙམ་ཏོག་ཙམ་འཁྲུག་རྩོད་འདྲ་བྱུང་རོགས་བྱས་ན་ནི་ངས་བཟོད་པ་སྒོམ་གྱི་ཡིན་ཟེར་བྱས་ནས་ད་དེ་འདྲས་ཅིག་གི་བསམ་བློ་འཁོར་གྱི་རེད་བྱས་ར། ག་ལེ་སྲིད་པ་ད་སོ་སོ་རྟག་པ་ཡིན་པ་འཛིན་ཁོ་བསམ་བློ་འདི་འཁོར་གྱི་མ་རེད། འདི་མ་འཁོར་ན་ཨ་ནི་ཡང་ཨ་ནི་འཁྲུག་རྩོད་དང་འཁོན་འཛིན་ད་ལྟ་སྟོན་པའི་གོང་དུ་གསུངས་པ་ནང་བཞིན་གྱི་རང་ཅག་འདི་ན་མགྲོན་པོ་ཞེས་ལ་ལ་བདག་གིས་མི་ཤེས་ཏེ། ཨ་ནི་ དེ་ལ་གང་ཞིག་ཤེས་གྱུར་པ། དེ་ན་འཁོན་འཛིན་ཞི་བར་གསུངས། གང་གིས་ཨ་ནི་ང་ཚོ་མི་རྟག་པ་ཡིན་པ། ནམ་འཆི་ཆ་མེད་ཡིན་པ། ད་སང་ཉིན་ཡོད་ན་མེད་ཧ་གོ་ཡ་ཡོད་མ་རེད་ཟེར་འདི་འདྲའི་གི་བསམ་བློ་ཅིག་ཁུར་བསྡད་མཁན་ཅིག་ཆགས་སོང་བ་ཡིན་ན། འདི་གང་ཟག་འདི་གིས་གཞན་དག་ལ་འཁྲུག་པ་རྒྱག་གི་མ་རེད། གཞན་དག་ལ་འཁོན་འཛིན་བཅང་གི་མ་རེད། གཞན་དག་ལ་ཕྲག་དོག་བྱེད་ཀྱི་མ་རེད། གཞན་དག་ལ་ང་རྒྱལ་བྱེད་ཀྱི་མ་རེད། རེད་བ། འོ་ད་དེ་འདྲའི་གསུངས་ཡིན་པ་རེད། གང་ལྟར་ཀྱང་དྷརྨ་པ་ཏ་ཡ་མ་ཀ་ཝརྒ་ཟུང་ལྡན་སྡེ་ཚན་གྱི་ཚིགས་བཅད་ཤོ་ལོ་ཀ་དྲུག་པའི་གཏམ་རྒྱུད་དང་དེ་གི་ནང་དོན་དེ་དེ་འདྲ་འདྲ་བོ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ནི་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་དེ་རིང་གི་ཆེད་དུ་དེ་ཙམ་ཡིན། སླར་ཡང་ང་ཚོ་བརྙན་ཐུང་གཞན་ཞིག་གི་ནང་མཇལ་ཆོག་པ་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།